ཡ། བཀྲ་ཤིས་བདེ་ལེགས། བསོད་ནམས་ལགས་ཀྱི་24ངོས་ནས་ཁྱེད་རང་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། Welcome to a special video from class 6B of Ganden Changtse School, where we explore the sacred and meaningful festival of Saga Dawa, one of the most important month in Tibetan Buddhism. ཨ་ནི་འདི་ནས་མར་ད་ཞུ་ཡས་ལ། ཨ་ནི་དེ་རིང་ངས་ཨ་ནི་ཅིག་བརྙན་ཐུང་བཟོ་དགོས་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ང་ཚོ་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཅིག་ད་དུས་ཆེན་ཁྱད་པར་ཅན་ཨ་ནི་ཅིག་ད་ཅིག་ང་ཚོ་དེ་སླེབས་བསྡད་ཡོད་རེད། ཨ་ནི་འདི་གི་ཨ་ནི་གཙོ་བོ་ཨ་ནི་ཁྱེད་རང་ཚོ་ལ་ཅིག་ས་ག་ཟླ་བ་གི་སྐོར་ལ་ཨ་ནི་ཅིག་དེ་ནས་མར་མདོར་བསྡུས་ཅིག་ང་རང་དམིགས་བསལ་གྱི་ཨ་ནི་ཅིག་ཞུ་གི་མེད། ཨ་ནི་དེ་ནས་མར་ང་ཚོ་དགེ་བཤེས་ཀརྨ་དབང་འདུས་མཆོག་ནས་ཨ་ནི་དེ་ནས་མར་སློབ་གྲྭ་ཕྲུ་གུ་འཛིན་གྲྭ་དྲུག་པ་བརྒྱུད་ནས་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་ཅིག་ས་ག་ཟླ་བ་སྐོར་ལ་ཨ་ནི་འགྲེལ་བཤད་ཅིག་རྒྱབ་ཆོག་ཅེས། ཨ་ནི་ལགས་སོ། ཨ་ནི་ངའི་བརྙན་ཐུང་འདི་དེ་ནས་མར་གང་མང་མང་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་དེ་ནས་མར་ཨ་ནི་ཅིག་གཟིགས་ཚར་བའི་རྗེས་ལ་ཨ་ནི་ཁྱོད་ཚོ་གིས་ཨ་ནི་སབ་སི་ཀ་རེབ་དང་ལའིཀ་ཤེར་ཨ་ནི་ཀོ་མེན་ཊི་དང་ཨ་ནི་གང་མང་མང་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ཁྱོད་ཚོ་ཨ་ནི་ཅིག་ཨ་ནི་ངའི་བརྙན་ཐུང་འདི་དེ་ནས་མར་ཨ་ནི་ཅིག་མུ་མཐུད་ནས་ཡག་པོ་བྱས་ནས་ཨ་ནི་ཁྱེད་རང་ཚོ་ལ་ཕོ་ལོ་བྱེད་ཐུབ་ཡས་ཀྱི་ང་རང་འབད་བརྩོན་ཞུ་གི་ཡོད། རེ་བ་ཡོད་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་དེ་ནས་མར་གང་མང་ཨ་ནི་བརྙན་ཐུང་འདི་སྐར་མ་ག་ཚོད་ཡོད་པ་འདི་ཨ་ནི་ཁྱོད་ཚོ་གིས་ཨ་ནི་ཡག་པོ་བྱས་ནས་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ལགས། ཡ་ཡ། ཨ་ནི་ཅིག་ཞུ་ཡས་ལ། ཨ་ནི་ངའི་ད་ནི་འདི་ཅིག་གལ་ཆེན་པོ་ཞུ་ཡས་ཡོད། ཨ་ནི་འདི་ཡག་པོ་བྱས་ནས་ཉན་རོགས་བྱེད་ཟེར་ཞུ་གི་ཡིན། གཙོ་བོ་ཨ་ནི་ཅིག་ངའི་ག་ཅིག་བརྙན་ཐུང་བླུག་ཡས་འདི་ཆུ་ཚོད་དགོང་དག་ཆུ་ཚོད་6པ་ཐོག་ལ་བླུག་གི་ཡོད་རེད། ཨ་ནི་ཅིག་དེ་ནས་མཚམས་མཚམས་ཅིག་ནེ་ཊི་ཝརྐ་དེ་གི་ཡག་པོ་མེད་བྱས་ཨ་ནི་ཅིག་དུས་ཚོད་འགྲོ་ཅིག་ཡར་མར་དེ་ནས་འགྲོ་གི་འདུག་ཨ་ནི་ཁྱོད་ཚོ་ལ་དགོངས་དག་ཐུགས་བདེན་ཟེར་ཞུ་གི་ཡིན། ཨ་ནི་གཙོ་བོ་ཆུ་ཚོད་6པ་ཐོག་ལ་བླུག་གི་ཡོད་རེད། ཨ་ནི་ཁྱོད་ཚོ་གིས་དེ་ནས་མར་གང་མང་མང་ཅིག་བརྙན་ཐུང་འདི་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་བརྙན་ཐུང་འདི་ཨ་ནི་ཅིག་སྐར་མ་ག་ཚོད་ཡོད་ན་ཨ་ནི་ཅིག་དེ་ནས་མར་ཁྱོད་ཚོ་གིས་དུས་ཚོད་འགྲོ་ཚོད་ཅིག་ཨ་ནི་ཅིག་གང་མང་མང་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་གཙོ་བོ་ངའི་ཝོཆ་ཊའིམ་འདི་དཔེ་ཡག་པོ་འགྲོ་བསྡད་ཤག་ད་ཁ་ཤས་ཤིག་མ་གཏོགས་ལྷག་མི་འདུག་ཁྱོད་ཚོ་གིས་ཤུགས་རྒྱབ་རོགས་བྱེད་ཟེར་ཞུ་གི་ཡིན། ལགས་སོ། ཐོག་མར་འདི་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཨ་ནི་དཔེར་ན་འདིར་ད་རིང་ང་རང་ཚོ་ད་དུས་ཚོད་ཞེ་དྲག་མེད་པ་ཡིན་ཙང་ནི་ད་རིང་ད་ས་ག་ཟླ་བ་ཚེས་པ་1རེད་བ། ས་ག་ཟླ་བ་ཚེས་པ་1བྱས་འདི་སྒང་ལ་ཡང་ཨ་ནི་དགེ་བའི་འདི་རེད་དོ། ལྷག་དཀར་ལྷ་བཟང་རེད་བ། ལྷག་དཀར་འཁེལ་བསྡད་དུས་ཨ་ནི་དུས་ཚོད་ཡག་པོ་ཞེ་པོ་ཞིག་འདུག་དེ་དང་སྟབས་བསྟུན་ནས་ད་ས་ག་ཟླ་བ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དུས་སྐབས་ལ་ཡང་ས་ག་ཟླ་བའི་སྐོར་ལ་ཡང་སོ་སོ་ད་དགེ་བ་བསགས་སྟངས་ག་འདྲས་ཡིན་གྱི་དེའི་སྐོར་ལ་ཡང་ངས་འགྲེལ་བཤད་མར་མདོར་བསྡུས་ཞུ་གི་ཡིན། རེད་བ། སྤྱིར་བཏང་ས་ག་ཟླ་བ་ཟེར་དུས་སྐབས་ལ་ཡང་ད་ང་རང་ཚོ་ནང་པ་ཚང་མ་གི་བསྟན་པའི་བདག་པོ་གཙོ་བོ་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལབ་དགོས་ར། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡང་ང་རང་ཚོ་འགྲོ་བ་སེམས་ཅན་ང་རང་ཚོ་ཆེད་དུ་བྱས་པའི་གདུལ་བྱ་ཨ་ནི་ང་རང་ཚོ་ཡང་ཅིག་སྨིན་གྲོལ་ལམ་ལ་ཡང་འགོད་ཡས་ཀྱི་ཆེད་དུ་སངས་རྒྱས་ཀྱིས་ད་མཛད་པ་འདྲ་མི་འདྲ་མང་པོ་ཞིག་མཛད་ཡོད། ཤེས་སོང་། སངས་རྒྱས་ཀྱི་མཛད་པ། ད་སངས་རྒྱས་ཀྱི་མཛད་པ་མང་པོ་ག་ཚོད་མཛད་ཡོད་རེད་ལབ་ན་ཨ་ནི་ད་གཙོ་ཆེ་བའི་དབང་དུ་བྱས་པ་ཡིན་ན། མཛད་པ་12དང་མཛད་པ་བཞི་དང་མཛད་པ་བརྒྱད་ལ་སོགས་པ་ལམ་རྒྱུད་ཡོངས་གྲགས་ཆེ་བ་ཡིན་ན་མཛད་ཆེན་བརྒྱད་ཟེར་ཞུ་གི་འདུག་ཁྱོད་ཚོ་གོ་མྱོང་ཡོད་ཨ། མཛད་ཆེན་བརྒྱད། ཨོ་དེ་འདྲའི་མང་པོ་མཛད་ཡོད་རེད། ད་དེ་འདྲའི་མང་པོ་མཛད་ཡོད་པ་ཡིན་ཙང་ད་རེ་རེ་བགྲང་མི་དགོས་པ་བྱས། ད་ས་ག་ཟླ་བ་འདི་གི་ནང་ལོགས་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་གཙོ་ཆེ་བ་མཛད་པ་བཞི་རེད་གོ། ཤེས་སོང་ང་། མཛད་པ་བཞི། ད་མཛད་པ་གཅིག་དེ་ག་རེ། ས་ག་ཟླ་བ་ཚེས་པ་8ལ་འཁེལ་གྱི་ཡོད་རེད། ཤེས་སོང་། རབ་ཏུ་བྱུང་བའི་མཛད་པ་ཟེར་ཡ་དེ་ས་ག་ཟླ་བ་ཚེས་པ་8ལ་འཁེལ་གྱི་ཡོད་རེད། དེ་ས་ག་ཟླ་བའི་ཚེས་པ་15ལ་ཡ་ལྷག་པར་དུ་ས་ག་ཟླ་བའི་ཚེས་པ་15འདི་དུས་ཆེན་རྩ་ཆེན་པོ་གཅིག་དང་གལ་ཆེན་པོ་ཞེ་པོ་ཅིག་རེད། ཁྱོད་རང་ཚོ་ཏོག་ཙམ་ཤེས་ཀྱི་རེད་དེ། ཡང་སོ་སོ་གི་འདི་སྒང་ལ་ཡ་དོ་སྣང་བྱེད་ཡ་ལ་ཁྱད་པར་ཡོད་ར། ད་ས་ག་ཟླ་བའི་ཚེས་པ་15ལ་ཡ་དུས་ཆེན་གསུམ་འཛོམས་བརྩི་གི་ཡོད་རེད། ད་མཁྱེན་སོང་ཨ། དུས་ཆེན་གསུམ་འཛོམས་འདི་ག་རེ་རེད་ཟེར་ན་དང་པོ་འདི་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ། གཉིས་པ་འདི་སངས་རྒྱས་པའི་མཛད་པ། གསུམ་པ་འདི་མྱ་ངན་ལས་འདས་པའི་མཛད་པ། འདི་དུས་ཆེན་གསུམ་འཛོམས་རེད། ཤེས་སོང་ཨ། ད་ས་ག་ཟླ་བའི་ཚེས་པ་8ལ་ཡ་རབ་ཏུ་བྱུང་བའི་མཛད་པ་ཟེར་ཏེ་རྩི་སྟངས་འདི་ག་འདྲས་ཡོང་གི་ཡོད་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་དགུང་ལོ་29རེད། འདི་ཤེས་སོང་ཨ། སངས་རྒྱས་བཅོམ་ལྡན་འདས་དགུང་ལོ་29ལ་ཡ། ག་རེ་ཟེར་ན། རབ་ཏུ་བྱུང་བའི་མཛད་པ་དང་པོ་ག་རེ་མཛད་རེད་ཟེར་ན། ད་རབ་ཏུ་བྱུང་བའི་མཛད་པ་མ་མཛད་སྔོན་ལ་ཡང་དགུང་ལོ་29བར་དུ་ད་ཨ་མའི་གི་འཁྲུངས་ཚར་སོང་ན་ད་རྒྱལ་པོ་གི་ཕྱི་ལོགས་མ་མ་བཏང་བ་ཞིག་ད་ག་རང་རྒྱལ་པོའི་གི་ཕོ་བྲང་ནང་ལ་བཞག་བཞག་རེད་ཟེར་གོ་ལ། ད་རྒྱལ་པོ་གི་ཕོ་བྲང་ནང་ལ་ག་རེ་ཟེར་ན་རྒྱལ་སྲིད་ཡ་བསྐྱང་ཡའི་ཆེད་དུ་རྒྱལ་སྲིད་བསྐྱངས་རེད་ད། ཤེས་སོང་། རྒྱལ་སྲིད་བསྐྱངས། ཨ་ནི་བཙུན་མོ་བཞེས། བཙུན་མོ་གི་མཚན་ལ་ཡ་ག་རེ་གྲགས་འཛིན་མ་མ་རེད། གྲགས་འཛིན་མ་བཙུན་མོ་བཞེས། ཨ་ནི་ད་གང་ལྟར་འཇིག་རྟེན་གྱི་བྱ་བ་དང་མཐུན་པ་བྱས་ནས་ཡ་དགུང་ལོ་29བར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་སྲིད་བསྐྱངས་བྱས་ནས་ཕོ་བྲང་ནང་བཞུགས། དེ་ནས་མར་ཕྱི་ལོགས་མར་ཕེབས་བྱས་ནས་ཡ་དགུང་ལོ་29ལ་ཡ་མཆོད་རྟེན་རྣམ་དག་དྲུང་ལ་ཡ་རབ་ཏུ་བྱུང་ཟེར་གོ་ར། ད་རབ་ཏུ་བྱུང་དེ་རབ་ཏུ་བྱུང་ཚར་བའི་རྗེས་ལ་ཡ་དེའི་བར་ལ་ག་ཚོད་ཡོད་རེད་ཟེར་ན། ལོ་དྲུག་ཡོད་རེད། ལོ་དྲུག་ལོ་དྲུག་ལ་ཡ་ཨ་ནི་ག་རེ་ཟེར་ན། ནི་ར་ཛ་ན་གི་འགྲམ་དུ་བྱང་ཆུབ་ཤིང་དྲུང་གི་འཁྲིས་ལ་ཡ་ལོ་དྲུག་ལ་ཡ་སངས་རྒྱས་ག་རེ་ཟེར་ན་ལོ་དྲུག་དཀའ་བ་སྤྱད་རེད། ཤེས་སོང་བ། ལོ་དྲུག་དཀའ་སྤྱད་ཟེར་ན་གནས་ཆེན་འགྲོ་མྱོང་ཡོད་བ། ཡོད། ཚང་མ་རྡོ་རྗེ་གདན་ལ་འགྲོ་མྱོང་ཡོད་ར། ཨོ་ལོ་དྲུག་དཀའ་བ་སྤྱད་ས། ད་ལོ་དྲུག་དཀའ་བ་སྤྱད་ས་ལ་ཡ་སངས་རྒྱས་འདི་ནི་ར་ཛ་ན་གི་ས་ཆ་ལ་ཡོད་བ། འདི་འགྲམ་དེ་བ་རེད་ས། ཁྱེད་ཚོ་དེ་འགྲོ་མྱོང་ཡོད། ལོ་དྲུག་དཀའ་སྤྱད་འགྲོ་མྱོང་ཡོད་བ། ཡོད། ད་ཧ་གོ་ཤེས་སོང་བ། ད་འདི་བྱང་ཆུབ་ཤིང་དྲུང་ལ་ཡ་ལོ་དྲུག་དཀའ་བ་སྤྱད་རེད་སངས་རྒྱས། ལོ་དྲུག་དཀའ་བ་སྤྱད་པའི་སྐབས་ལ་ཡ་ད་དམིགས་བསལ་གྱི་སངས་རྒྱས་ཀྱི་དགེ་བའི་བཤེས་གཉེན་ཡོད་མ་རེད་དེ། ཨ་ནི་ཕྱི་རོལ་པ་དྲང་སྲོང་ཉོན་མོངས་མེད་ལབ་ཡ་སོ་རོ་དང་། ཨ་ནི་ཕྱི་རོལ་པའི་དྲང་སྲོང་རིང་པོ་དང་ཕྱི་རོལ་པའི་དྲང་སྲོང་ལེགས་སྐྱེས་ལ་སོགས་པ་གི་དེ་འདྲའི་དགེ་བའི་བཤེས་གཉེན་མཛད་ནས་སངས་རྒྱས་དཀའ་ཐུབ་བསྟེན་པ་རེད། ད་ལུས་ཀྱི་ཐོག་ནས་དཀའ་ལས་སངས་རྒྱས་ཀྱིས་ད་ལོ་དྲུག་དཀའ་བ་སྤྱད་དུས་སྐབས་ལ་ཡ། སངས་རྒྱས་ཀྱིས་ཉི་མ་རེ་རེ་ལ་ཡ་ནས་འབྲུ་གཅིག་དང་ཆུ་ཐིགས་པ་གཅིག་མ་གཏོགས་མཆོད་ཡོད་མ་རེད་ཟེར་བོ། ཞལ་ལག་བརྒྱད་དགུ་མཆོད་ཡོད་མ་རེད། ཉི་མ་རེ་རེ་ལ་ནས་འབྲུ་གཅིག་དང་ཆུ་ཐིགས་པ་རེ་རེ་མཆོད་ནས་འདུག་ཞུ་བ་ར། ད་གཟུགས་པོ་སྐུ་གཟུགས་ཀྱི་ཐོག་ནས་དཀའ་ལས་ཤུགས་རྒྱབ། ད་གང་འཚམ་གཅིག་ལ་ཡ་དཀའ་ལས་རྒྱག་ཡ་མང་དྲགས་པས་ད་མང་དྲགས་ལས་ད་སྐུ་གཟུགས་སྐམ་པོ་ཤུགས་ཆགས་རེད། ད་འདི་གི་ལོ་རྒྱུས་འདི་མཇུག་མ་ངས་དུས་ཚོད་རག་སོང་ན་ཞུ་དགོས་ར། སྐུ་གཟུགས་དེ་འདྲའི་སྐྱོ་པོ་ཆགས་ཤིང་དེ་འདྲའི་སྐབས་ལ་ད་ཕྱི་ལུགས་པ་དེ་ཚོ་གཙོ་བོ་དེ་དཀའ་ཐུབ་བསྟེན་ཡ་དང་མན་ངག་བསྟེན་ཡ་དེ་གཙོ་བོ་བརྩི་དགོས་རེད། ད་ང་རང་ཚོ་ནང་པ་ལ་ཡ་ལུས་ཀྱི་ཐོག་ནས་དཀའ་ལས་ཞུགས་བྲལ་ཏེ་ཞུགས་ཞུགས་སུ་ཅིག་གྲུབ་འབྲས་ཐོན་ཐུབ་ཀྱི་མ་རེད་ད་བ། ད་དེ་འདྲའི་བྱེད་དུས་སྐབས་ལ་ཡ་ད་ལོ་དྲུག་སངས་རྒྱས་ཀྱིས་དེ་འདྲའི་དཀའ་ལས་ཤུགས་རྒྱབ་བྱས་སྒོམ་རྒྱབ། ད་ཕྱི་ལུགས་ཀྱི་དབུལ་པོ་ཚང་མ་མཐོང་གོ་ད། དེ་འདྲའི་དཀའ་ལས་རྒྱབ་ཀྱི་སྒོམ་སྐྱོན་ཞུ་དུས་དེ་སྐབས་ལ་ཡ་སངས་རྒྱས་ཀྱི་འཁྲིས་ལ་ཡ་སྒྲ་སྙན་དཀྲོལ་མཁན། ཨ་ནི་བུ་མོ་ཁ་ཤས་ཤིག་སླེབས་རེད། ཤེས་སོང་། སྒྲ་སྙན་དཀྲོལ་མཁན་གྱི་ཨ་ནི་བུ་མོ་ཁ་ཤས་ཤིག་སླེབས་བྱས་ནས་ཡང་སྒྲ་སྙན་བཏང་ར་བ། ད་དེ་ནས་སྒྲ་སྙན་དེ་བཏང་ཡོང་དུས་སྐབས་ལ་ཡང་སྒྲ་སྙན་གྱི་སྒྲ་དེ་སངས་རྒྱས་ལ་ཡང་གོ་ཡོང་དུས་སྐབས་ལ་ཡང་། ད་སངས་རྒྱས་ཀྱི་ལམ་སང་ཁོ་རང་སེམས་ནང་ལ་ག་རེ་སྣང་བ་ཤར་རེད། གལ་སྲིད་སྒྲ་སྙན་གྱི་སྒྲ་དེ་ལྷོད་དྲགས་པ་ཡིན་ན་སྐད་ཡག་པོ་ཡོང་གི་མེད་པ་དང་། སྒྲ་སྙན་གྱི་སྒྲ་དེ་དམ་དྲགས་པ་ཡིན་ན་སྐད་ཡག་པོ་ཡོང་གི་མི་འདུག་ད་འདི་གི་ལྷོད་མ་དྲགས་དམ་མ་དྲགས་ཏག་ཏག་སྒང་བཞག་ཐུབ་པ་ཡིན་ན་སྒྲ་སྙན་གྱི་སྒྲ་དེ་ཡག་པོ་སླེབས་ཀྱི་ཡོད་ས་རོ། སངས་རྒྱས་ཀྱིས་དེ་ལ་ཡང་དགོངས་པ་བཞེས་ཡོང་དུས་སྐབས་ལ་ཡང་བྱས་ཙང་མཐའ་གཉིས་སུ་མ་ལྷུང་བའི་གི་ད་དབུ་མ་ཟེར་ཡ་འདི་སྒང་ལ་ལྟ་བ་འདི་བསམ་བློ་བཏང་དགོས་ཀྱི་འདུག་བསམ་ནས་འདི་སྒང་ལ་དགོངས་པ་བཞེས་ཡོང་དུས་སྐབས་ལ་སྟོང་ཉིད་རྟོགས་ནས་ད་སངས་རྒྱས་ཀྱི་ལོ་རྒྱུས་འདུག་ཤེས་གོ་ཤེས་སོང་། ད་དེ་འདྲའི་སངས་རྒྱས་ཀྱི་དཀའ་ཐུབ་ལ་གནས་བྱས་ད་དེ་འདྲའི་ལུས་སྐུ་གཟུགས་ཁོ་རང་སྐམ་པོ་ཆགས་དཀའ་ངལ་ཤུགས་སྤྲད་དེ་འདུག་བཞུགས་བསྡད་པའི་སྐབས་ལ་ཡང་ཨ་ནི་ད་ལྟ། ཨ་ནི་བུ་མོ་ལེགས་སྐྱེས་མ་ཟེར་ཆོས་རེད། ཞིང་པའི་བུ་མོ་ལེགས་སྐྱེས་མ་མིང་གོ་མྱོང་ཡོད་བ་མཚན། ཞིང་པའི་བུ་མོ་ལེགས་སྐྱེས་མ་ཟེར། ད་མོ་རང་གིས་ག་རེ་བྱས་རེད་ཟེར་ན་སངས་རྒྱས་ཀྱི་སྐུ་གཟུགས་དེ་འདྲའི་མཐོང་ཡོང་དུས་སྐབས་ལ་སེམས་ཀྱིས་མ་བཟོད་ནས་ད་སངས་རྒྱས་ལ་ཅིག་ཕུལ་དགོས་འདུག་བསམ་ནས་བ་ཆུ་1000གི་འོ་མ་བཞོས་རེད་ཤེས་སོང་། བ་ཆུ་1000གི་འོ་མ་བཞོས། བ་ཆུ་1000གི་འོ་མ་འདི་འོ་མ་100ཐམ་པ་ལ་བཟོས། འོ་མ་100ཐམ་པ་དེ་འོ་མ་ཆུ་དེ་གཅིག་ལ་བཞོས། དེ་ནས་བ་ཆུ་1000གི་འོ་མ་བཞོས་ནས་འདི་གི་ནུས་པ་དང་ཆུ་ཚང་མ་ཚུར་ལེན་བྱས་གཅིག་ལ་བཟོས་བྱས་ནས་སངས་རྒྱས་ལ་ཕུལ་བ་ཡིན་ཟེར་བོ། ད་སངས་རྒྱས་ལ་ཕུལ་བྱས་ནས་ཡང་སངས་རྒྱས་ཀྱི་འོ་མ་འདི་ཚུར་བཞེས་པའི་གི་ཚུལ་མཛད་ཡོང་དུས་སྐབས་ལ་ཡང་སངས་རྒྱས་ཀྱི་སྐུ་གཟུགས་འདི་སྐུ་གཟུགས་ཀྱི་མདངས་ནང་དེ་གི་སྔོན་མ་ནང་བཞིན་གཅིག་པ་གཅིག་རྐྱང་འདུག་ཤར་ཡོང་བ་རེད་ཟེར་བོ། མཁྱེན་སོང་ང་། སངས་རྒྱས་ཀྱི་སྐུ་གཟུགས་དེ་སྔོན་མ་ནང་གཅིག་པ་གཅིག་རྐྱང་ཆགས་རེད། ད་སྔོན་མ་ནང་གཅིག་པ་གཅིག་རྐྱང་ཆགས་བྱས་ད་སངས་རྒྱས་ཀྱིས་ག་རེ་གནང་བ་རེད་ཟེར་ན་ད་འདི་སངས་རྒྱས་ཀྱིས་ཞེས་པོ་ད་ག་རེ་གནང་བ་རེད། སྲོད་ལ་བདུད་བཏུལ་ལ་ཤེས་སོང་། སྲོད་ཟེར་དུས་སྐབས་ལ་ཡ་ང་ཚོ་ལམ་གྱི་སྲོད་སྲོད་ཟེར་ཚུགས་ཡོད། སྲོད་ཟེར་ད་ག་རང་རེད། སྲོད་ཟེར་དུས་དགོང་དག་ཆུ་ཚོད་6པ་ཡན་དེ་བ་རེད། སྲོད། དགུང་ལ་མཉམ་པར་བཞག་ཟེར་གོ། དགུང་ཟེར་དེ་ཕལ་ཆེར་མཚན་ནག་ངོ་ཆུ་ཚོད་12དང་པོ་གཉིས་པ་དེ་ལ་བརྩི་གི་རེད། དགུང་མཚན་ནག་དགུང་ཟེར་གི་འདུག་དགུང་ལ་མཉམ་པར་བཞག་ཐོ་རེངས་ལ་མངོན་པར་རྫོགས་པར་སངས་རྒྱས་ཟེར་གོ། ཐོ་རེངས་ཟེར་དེ་ད་ཞོགས་ཀས་རེད། ཞོགས་ཀས་ཆུ་ཚོད་4པ་ཡན་དེ་བ་ལ་ཤེས་སོང་། ད་ཐོ་རེངས་ལ་མངོན་པར་རྫོགས་པར་སངས་རྒྱས་རེད། བྱས་ཙང་ད་དེ་འདྲ་ཡིན་དུས་ད་འདི་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མཛད་པ་རྣམ་ཐར་དེ་གི་དེ་ཞུས་ཡིན་པ། ད་འདི་གི་གཙོ་བོ་ང་ཚོ་ག་རེ་རེད་ཟེར་ན། ཚེས་པ་15ལ་ཡ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ག་རེ་ལ་སོང་། ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ། ཨ་ནི་སངས་རྒྱས་པའི་མཛད་པ། མྱ་ངན་ལས་འདས་པའི་མཛད་པ་ཟེར་ན་ད་མཛད་པ་རྩ་ཆེན་པོ་བཞི། ད་ས་ག་སྤྱི་བཏང་འདི་ས་ག་ཟླ་བ་གི་ད་ས་ག་ས་ག་ཟེར་དེ་ག་རེ། རྒྱུ་སྐར་གྱི་མིང་ཅིག་རེད། སྐར་མ་གི་མིང་རེད། ཤེས་སོང་། རྒྱུ་སྐར། རྒྱུ་སྐར་གྱི་མིང་ངམ་སྐར་མ་གི་མིང་རེད། སྐར་མ་འདི་ཨ་ནི་ ཨ་ནི་ཟླ་བ་བཞི་པ་གི་ཚེས་པ་15་ལ་ཏག་ཏག་ལ་འཁེལ་གྱི་ཡོད་པ་ཡིན་ཙང་ནི་ས་ག་ཟེར་ནས་མིང་འདི་འདུག་བཏགས་པ་རེད། ང་ཚོའི་ལམ་གྱི་ཟླ་བ་12་ལ་རེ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 ་ལ་མིང་རེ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 ་ཡོད་རེད། མཆུ་ཟླ་བ་སྣྲོན་ཟླ་བ་ཟེར་ན་མིང་རེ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 ་ཡོད་རེད། གང་ལྟར་ཨ་ནི་ཟླ་བ་བཞི་པ་གི་མིང་འདི་ལ་ག་རེ་བཏགས་དགོས་རེད། ཨ་ནི་ས་ག་མིང་བཏགས་དགོས་རེད། ས་ག་ཟེར་དེ་ག་རེ་ལབ་སོང་། རྒྱུ་སྐར་སྐར་མ་གཅིག་གི་མིང་རེད། སྐར་མ་དེ་དེ་འདྲའི་ཅིག་ཡར་མར་འཁོར་རྒྱུ་ཁྱིམ་རྒྱུད་ལ་བརྟེན་ནས་ཡར་འཁོར་ཡོང་དུས་ཨ་ནི་བཞི་པ་གི་ཚེས་པ་15་ཏག་ཏག་ལ་ཟླ་བ་དེ་འཁེལ་བ་དང་དེ་སྐར་མ་དེ་ཤར་གྱི་ཡོད་ས་རེད། འདི་ཡིན་ཙང་ནི་མིང་དེ་ས་ག་ཟེར་ནས་ཐོབ་དགོས་ཡ་དེ་རེད། ད་ངས་ད་འདི་ས་ག་ཟླ་བ་སྐོར་གྱི་དུས་ཆེན་གྱི་སྐོར་གྱི་ངོ་སྤྲོད་འདི་ཞིག་ད་ངས་གཙོ་བོ་ཁྱོད་རང་ཚོ་ལ་ཞུ་ཡ་ག་རེ་རེད་ཟེར་ན། ད་ས་ག་ཟླ་བ་དུས་ཆེན་རྩ་ཆེན་པོ་ཞེ་པོ་ཞིག་ཡོད་པ། ཁ་སང་ཁོ་ཚོ་འཛིན་གྲྭ་དྲུག་པ་ཀ་ལ་ཡ་ད་ག་རང་ཞུས་ཡིན་པ། ད་ངས་ཁྱོད་རང་ཚོ་ལ་ག་རེ་ཞུ་ཡ་ཡོད་ལབ་ན། ད་སང་ཉིན་ནས་ད་ད་རིང་ང་རང་ས་ག་ཟླ་བ་ཚེས་པ་1་ཆགས་བསྡད་ཡོད་ར། ད་སང་ཉིན་ནས་ཁྱོད་རང་ཚོ་ག་རེ་བྱེད་དགོས་ལབ་ན། ཨ་ནི་འདི་སྒང་ལ་ཡ་ཀུན་སློང་འཁྱེར་སྟངས་དགེ་བ་བསགས་སྟངས་སྐོར་ལ་ངས་ཏོག་ཙམ་ཞུ་དགོས་ར་བ། ད་སང་ཉིན་ནས་ཁྱོད་རང་ཚོ་ག་རེ་བྱེད་དགོས་ལབ་ན། ཨ་ནི་ཚང་མ་ལྟུང་བཤགས་ཀློག་ལ་འགྲོ་དགོས་ར། འགྲོ་རེད། ཨོ་ལྟུང་བཤགས། ད་སང་ཉིན་ནས་ཁྱོད་རང་ཚོ་ད་ཞོགས་པའི་ཚོགས་ཡོད་རེད། ད་ཞོགས་ཀྱི་སྔ་པོ་ཡར་ལངས་བྱས་ནས་ཡ་ལྟུང་བཤགས་ཀྱི་ཡིན་གཅིག་མིན་གཅིག་འདོན་དགོས་ཤེས་སོང་། ལྟུང་བཤགས་ལྷ་ག་ཚོད་ཡོད་རེད། ལྷ་35་ཡོད་རེད། ལྟུང་བཤགས་ལྷ་35་ལ་ཞོགས་པའི་ཡར་ལངས་ནས་ཕྱག་35་ཡིན་གཅིག་མིན་གཅིག་འཚལ་དགོས་ཤེས་སོང་། ཕྱག་35་འཚལ། ཨ་ནི་ཞོགས་ཀའི་ཕྱག་འཚལ་ཚར་བའི་རྗེས་ལ་ཞོགས་ཀའི་ཚོགས་ལ་འགྲོ་དགོས་ར། ཞོགས་ཀའི་ཚོགས་ལ་འགྲོ་དུས་དགེ་བ་ཞིག་བསགས་ཀྱི་ར། དེ་ནས་ཕྱིན་ན་ཉིན་གུང་སློབ་གྲྭ་སླེབས་ཀྱི་ར། འདི་སྒང་ལ་སོ་སོ་ཀུན་སློང་བཟང་པོ་འཁྱེར་ནས་ཚོགས་བསགས་ཀྱི་ར། འདི་སྒང་ལ་ཉིན་གུང་དཔེ་ཁྲིད་བྱེད་དགོས་རེད། ཨ་ནི་དགོང་དག་རྩོད་པ་ཡོད་རེད། ད་དེ་འདྲའི་བྱེད་ཐུབ་པ་ན་སོ་སོའི་ཀུན་སློང་ཡག་པོ། ད་ག་རེ་གལ་ཆེ་ཤོས་དེ་ཀུན་སློང་ལ་ཡ་གཅིག་ད་ལེགས་པོ་ཤེས་སོང་། ད་ལྟུང་བཤགས་ལྷ་35་ལ་ཡ་ཕྱག་འཚལ་དགོས་པའི་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། ད་སྔོན་མ་ང་རང་ཚོ་གི་ད་ད་ལ་རིའུ་དགེ་ལྡན་པ་གི་ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡོད། རྗེ་རིན་པོ་ཆེ། ཚང་མ་མཁྱེན་གྱི་ཡོད། རྗེ་རིན་པོ་ཆེ། ཨོ་རྗེ་རིན་པོ་ཆེ་གིས་ད་མང་པོ་བཤད་མ་དགོས་པ་བྱས། ད་དུས་ཚོད་ཞེ་དྲག་མི་འདུག་རྗེ་རིན་པོ་ཆེ་གིས་ག་རེ་གནང་རེད་ཟེར་ན། རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་བསགས་སྦྱང་ལ་འབད་པར་བྱའོ་གསུངས་རེད། རྗེས་འཇུག་རྗེ་རིན་པོ་ཆེ་ག་རེ་རེད་ཟེར་ན། སྔོན་མ་བོད་ལ་ཡ་དགེ་ཕྲུག་སྟོང་ཕྲག་དེ་འདྲའི་མང་པོ་ལ་ཡ་དཔེ་ཁྲིད་ཁྲིད་ནས་བཞུགས་ཡོད་རེད། ཨ་ནི་དཔེ་ཁྲིད་ཁྲིད་ནས་བཞུགས་དུས་སྐབས་ལ་ཡ། རྗེ་བཙུན་འཇམ་པའི་དབྱངས། རྗེ་རིན་པོ་ཆེ་གི་རྩ་བའི་བླ་མ་དེ་རྗེ་བཙུན་འཇམ་པའི་དབྱངས་རེད། སྤྱིར་བཏང་རྗེ་རིན་པོ་ཆེ་ཁོ་རང་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ཡིན་གསུང་གོ། ད་བྱས་ཙང་རྗེ་རིན་པོ་ཆེ་ལ་ཡ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ལྟ་ཁྱོད་རང་ཚོགས་བསགས་སྒྲིབ་སྦྱང་བྱེད་ག་རྒྱུགས་གསུངས་རེད། ད་ཚོགས་བསགས་སྒྲིབ་སྦྱང་བྱེད་ག་རྒྱུགས་གསུངས་དུས་སྐབས་ལ་ཡ་ད་རྗེ་རིན་པོ་ཆེ་གིས་ད་སྒྲུང་ད་རྒྱས་ཤིང་རྒྱས་པ་བཤད་མི་དགོས། རྡོག་རྡོག་ཚུར་བསྡུས་ཡོང་གི་ཡིན་ད། ད་རྗེ་རིན་པོ་ཆེ་གིས་ཨ་ནི་འཁོར་དག་པ་རྣམ་རྒྱལ་ཟེར་ཞིག་ཡ་ཁྲིད་ཕྱིན་འོལ་ཁ་ལ་ཡ་བསགས་སྦྱང་བྱེད་ག་ཕེབས། ད་བསགས་སྦྱང་བྱེད་དུས་སྐབས་འོལ་ཁ་ཟེར་གནས་ཤིག་ཡོད་རེད་བ། ལྷོ་ཁ་ཕྱོགས་ལ་རེད་དོ། འོལ་ཁ་གི་གནས་དེ་ལ་ཕེབས་བྱས་ནས་ཡ་རྗེ་རིན་པོ་ཆེ་གིས་འཁོར་དག་པ་རྣམས་ཀྱིས་ཁྲིད། ད་དཀའ་ལས་ཞེ་པོ་ཅིག་བརྒྱབ་པ་རེད་གསུང་གོ་ར། ད་ག་རེ་ཟེར་ན་མཎྜལ་ཕུལ་དུས་སྐབས་ལ་སྔོན་མ་ལ་ཡ་ང་རང་ཚོ་ནང་བཞིན་གྱི་དེང་སང་གི་མཎྜལ་ཕུལ་ཡ་གི་དུམ་བདེ་བོ་ཡག་པོ་དེ་འདྲ་ཡོད་ས་མ་རེད། རྡོ་ལེབ་སྒང་ལ་མཎྜལ་ཕུལ་རེད་རྗེ་རིན་པོ་ཆེ་གིས། རྡོ་ལེབ་ལེབ་ཞིག་སྒང་ལ་གང་འཚམ་ཅིག་ལ་མཎྜལ་ཕུལ་ཡ་མང་དྲགས་ནས་འདི་གི་ཤ་ཚང་མ་ཟད། ཁྲག་དེ་རུ་ནང་ལོགས་རུས་ཁོག་ཐོན་གོ་ར། ད་རྡོ་སྒང་ལ་ཚུར་བརྡར། མཎྜལ་ཕུལ། ཤེས་སོང་། ཁྲག་ཟག་ཤ་ཚང་མ་ཟད། ནང་ལོགས་རུས་ཁོག་ཐོན་གོ་ར། དེ་འདྲའི་དཀའ་ལས་བརྒྱབ་རེད། ཕྱག་འཚལ་དུས་སྐབས་ལ་ཡང་ལྟུང་བཤགས་ལྷ་35་ཡོད་རོ། ལྟུང་བཤགས་ལྷ་རེ་རེ་ལ་ཡང་རྗེ་རིན་པོ་ཆེ་གིས་ཕྱག་འབུམ་རེ་རེ་འཚལ་རེད། དེ་འདྲའི་དཀའ་ལས་བརྒྱབ་རོགས་ད། ད་ཕྱག་འབུམ་35་ཐ་མ་འཚལ་ཚར་དུས་སྐབས་ལ་ཡང་ཕར་ཕྱོགས་ནས་ཚུར་བདག་ནས་ཚུར་ལྟུང་བཤགས་ལྷ་35་གི་ཞལ་གཟིགས་རེད་ཟེར་གོ། སྤྱིར་བཏང་ལམ་རྒྱུད་ལྟུང་བཤགས་ནང་ལ་དེ་བཞིན་གཤེགས་པ་ཟེར་ཚིག་དེ་ཡོད་མ་རེད། རྗེ་རིན་པོ་ཆེ་གིས་དང་པོ་མཇལ་ཡོང་དུས་སྐབས་ལ་ཡང་དབུ་དེ་མེད་མཁན་འདྲ་བོ་ཅིག་མཇལ་ཡོད་ས་རེད། ཡ་ད་དེ་འགྲིག་གི་མི་འདུག་བསམ་ཐུགས་ལ་དགོངས་ཡོང་རྗེས་ལམ་སང་རྗེ་རིན་པོ་ཆེ་གིས་དེ་བཞིན་གཤེགས་པ་ཟེར་ཚིག་དེ་འདུག་ཨ་ནི་སྐྱོར་ཡོང་དུས་སྐབས་ལ་ཡང་ད་ག་རང་བྲག་ནས་ཚུར་ལྟུང་བཤགས་ལྷ་35་གི་ཞལ་གཟིགས་རེད་ཟེར་གོ། འདི་དཔེ་རྩ་ཆེན་པོ་རེད། ཤེས་སོང་ཨ། ཁྱོད་རང་ཚོ་ཡི་སང་ཉིན་ནི་ག་རེ་བྱེད་དགོས་རེད། ཞོགས་ཀས་སྔ་པོ་ཡར་ལངས་བྱས་ནས་ད་ས་ག་ཟླ་བ་དུས་ཆེན་འདི་རྩ་ཆེན་པོ་ཞུ་རོགས། དུས་ཆེན་རྩ་ཆེན་པོ་བརྩི་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དུས་ཆེན་དེ་འདྲའི་སྐབས་ལ་ཡ་སོ་སོ་གི་དུས་ཚོད་ཀྱི་འཕྲོ་བརླག་མ་བཏང་བ་བྱས། དུས་ཚོད་ཀྱི་སོ་སོ་གི་ཧ་གོ་བ་བྱས་ནས་དེའི་ནང་ལོགས་ལ་སོ་སོ་གི་ཤུགས་རྒྱབ། དགེ་བ་ག་ཚོད་མང་པོ་བསགས་ཐུབ་པ་ཡིན་ན་ཡང་ལམ་རྒྱུད་དང་དགེ་བ་བསགས་པ་ལ་འགྲིག་གི་མ་རེད། དུས་ཆེན་ཁག་མ་ཡིན་པ་སྤྱིར་བཏང་སོ་སོ་དགེ་བ་ག་དུས་བསགས་བསགས་རེད། ཆོས་ག་དུས་བྱེད་བྱེད་རེད། ཆོས་བྱེད་རེད། དུས་ཚོད་འདི་རེད་འདི་མ་རེད་ཟེར་ཡོད་མ་རེད་དེ། ཡིན་ན་ཡང་དུས་ཆེན་ཁག་ལ་ཡང་སོ་སོ་གི་དམིགས་སུ་བཀར་ནས་དགེ་བ་མང་ང་དགེ་བ་ཅིག་སྒྲུབ་ཐུབ་པ་ཡིན་ན་དགེ་བ་དེ་རླབས་ཆེ་རེད། བསོད་ནམས་ཀྱི་བསོད་ནམས་ཆེ་རེད། དུས་ཆེན་ཁག་ལ་སོ་སོ་གཟབ་གཟབ་བྱེད་དགོས་རེད་མ་གཏོགས་སྡིག་པ་ཅིག་བསགས་པ་ཡིན་ན་སྡིག་པ་ཆེ་ཡོད་རེད་ད། ལམ་གྱི་མི་འདུག་ཤེས་ཚུལ་ལ་འགྲོ་བ་ས་ག་ཟླ་བ་ཟེར་སྡིག་པ་གཅིག་བསགས་ན་སྡིག་པ་འབུམ་ཆགས་འགྲོ་གི་རེད། དགེ་བ་གཅིག་བསགས་ན་དགེ་བ་འབུམ་ཆགས་འགྲོ་གི་རེད། ཟླ་བ་འདི་གི་མིང་ལ་ཁ་སང་སུས་ལ་གཅིག་ལབ་སོང་། འབུམ་འགྱུར་ཟླ་བ་ཞིག་ལབ་ཡིན་པ། འོ་དེ་ནས་ཆགས་ཀྱི་ཡོད་རེད་ད། ཤེས་སོང་ཨ། བྱས་ཙང་ལྟུང་བཤགས་དེ་སོ་སོ་གི་འདུག་སྟོན་གནང་བ་ཡིན་ན་བསོད་ནམས་མང་པོ་བསགས་ས་རེད་བ། ཤེས་སོང་ཨ། ད་དེ་འདྲའི་བྱས་བྱས་ནས་ཡང་གི་གཅིག་དེ་ནས་སྨོན་ལམ་རྒྱབ་སྟངས་གཅིག་ཡོད་རེད། ད་འདི་ད་ལ་ཞུས་བཞག་ན་འགྲིག་གི་འདུག་ད་སོ་སོ་ད་རེས་དགོང་དག་སོ་སོ་ཕར་འགྲོ་ནས་ཉལ་གི་རེད་བ། ཉལ་དུས་སྐབས་ལ་ཡང་སོ་སོ་སེམས་ནང་ལོགས་ལ་ཡང་ག་རེ་བསམ་དགོས་རེད། བསྔོ་བ་སྨོན་ལམ་རྒྱག་དགོས་རེད། གལ་ཆེན་པོ་ཞིག་རེད། ཁ་སང་ངས་བསྔོ་བ་སྨོན་ལམ་རྒྱག་ཡ་དེ་ལབ་ཟེར་ཕན་ཆོད་ད། ཕ་ཆོས་ལབ་ཡིན་ས། ཕ་ཆོས་ལབ་ཡིན། ད་བསྔོ་བ་སྨོན་ལམ་དེ་རེད། ཉལ་ཁ་བླ་མ་ལ་ཡང་འཇམ་དཔལ་དཔའ་བོ་རང་གིས་བསྔོ་བ་སྨོན་ལམ་རྒྱབ་པའི་གཞི་ཞིག་ཡོད་རེད། ངས་འདི་ངས་ཆེད་དུ་ཞུ། ད་ན་ཁྱོད་རང་ཚོ་གིས་ད་ན་བཟང་སྤྱོད་སྨོན་ལམ་ནང་ལོགས་ལ་ཡ་འཇམ་དཔལ་དཔའ་བོ་ཞེས་སོགས་ཀྱི་ཚིགས་བཅད་བཞི་བློར་འགྲོ་གི་ཡོད། འཇམ་དཔལ་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་ཉིད། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གཅིག་བྱས། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ནི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གསུམ་དུ་སོང་། གཅིག་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་མཆོད་ཅིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། དགོང་དག་མར་ཉལ་ཁ་བླ་མ་དེ་ལ་ཚིགས་བཅད་འདིའི་གྲངས་བྱས་མར་ཉལ་ན་བསྔོ་བ་སྨོན་ལམ་འགྲུབ་བོ། ད་ཞོགས་ཀས་ཡར་ལངས་ཡོང་དུས་ཚང་མ་བས་ཡག་པོ་ཉན་ཨ། ད་ཞོགས་ཀས་ཡར་ལངས་ཡོང་དུས་སྐབས་ལ་ཡར་ལངས་ནས་ལམ་སང་འགྲོ། ཞོགས་ཀས་ཡར་གཉིད་སད་ཀྱི་རེད་བ། ལམ་སང་འགྲོ་མ་བྱ་བ་བྱས། ཨ་ནི། དེ་འདྲའི་སྒང་ལ་ཏོག་ཙམ་བསྡད་ནས་བསམ་བློ་ག་རེ་བཏང་དགོས་རེད། ཁ་སང་དགོང་དག་ཉལ་བྱས་ནས་མ་ཤི་བ་དེ་རིང་ཡར་ལངས་རྒྱུ་བྱུང་བ་འདི། དཀོན་མཆོག་བཀའ་དྲིན་ཡིན་བསམ་དྲན་དགོས། སེམས་ནང་ལོགས་ལ་ཤེས་སོང་། ཚང་མ་ཤེས་སོང་། ཁ་སང་དགོང་དག་ཉལ་བྱས་མ་ཤི་བ་དེ་རིང་ཡར་ལངས་རྒྱུ་བྱུང་བ་འདི་དཀོན་མཆོག་བཀའ་དྲིན་ཡིན་བསམ། དུ་བསམ་བཏང་བ་དང་རྗེས་ལ་ག་རེ་བསམ་བཏང་དགོས་རེད། དང་པོ་འདི་ད་ཤེས་སོང་། གཉིས་པ་འདི་ག་རེ་བསམ་བཏང་དགོས་རེད། ད་ད་རིང་ངས་ཉི་མ་གཅིག་གི་རིང་ལ་ཡ་དགེ་བའི་ཆོས་ལ་བྱ་བ་རྐྱང་རྐྱང་མ་གཏོགས་མི་དགེ་བའི་ཆོས་ལ་ཡ་བྱ་བ་ཟེར་ན་ག་རེ། ལས་ཀ་འོ་མ་ཡག་པོ་ཤེས་ཀྱི་འདུག་ད་མི་དགེ་བའི་ཆོས་ལ་ཡ་བྱ་བ་ཅི་ཡང་བྱེད་ཀྱི་མེད་བསམ། དགེ་བའི་ཆོས་ལ་བྱ་བ་བྱེད་ཡ་འདི་ཡང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ། སེམས་ཅན་གཞན་གྱི་ཆེད་དུ་ད་རིང་གི་ཉི་མ་གཅིག་ལ་ཡ་དགེ་བའི་ཆོས་ལ་བྱ་བ་དེ་འདྲས་བྱེད་ཀྱི་ཡིན་བསམ་ནས་སོ་སོ་གི་སེམས་ནང་ལོགས་ལ་ཀུན་སློང་རྣམ་པར་དག་པ་ཞིག་འཁྱེར་ནས་ཨ་ནི་དེ་འདྲའི་སྒང་ནས་མར་ལངས་བྱས་ནས་ཡ་གོམ་པ་གཅིག་བརྒྱབ་པ་ཡིན་ན། དགེ་བ་དེ་འདྲའི་མང་པོ་བསགས་ཡོད་རེད་ད། ཤེས་སོང་། བསོད་ནམས་བསགས་ཡ་དགེ་བ་བསགས་ཡ་དེ་སོ་སོ་བསགས་ཤེས་མ་ཤེས་ཞིག་རེད་མ་གཏོགས་ཞུ་ཞུ་དཀའ་ལས་ཁག་པོ་དང་དེ་འདྲའི་ཤུགས་ཆེན་པོ་ལས་ཀ་ལས་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ཤེས་སོང་། སོ་སོ་གི་བསམ་བློ་བཏང་ཤེས་མ་ཤེས་ཞིག་རེད། དེ་འདྲའི་ཅིག་སྒང་ལ་བྱེད། ཨ་ནི་ག་རེ་བྱེད་ཀྱི་རེད། དེའི་རྗེས་ལ་ཨ་ནི་ཁྲུས་བརྒྱབ། གདོང་པ་གཙང་མ་བཀྲུས། ཨ་ནི་ཤག་ནང་ལོགས་ལ་ཡ་ཕྱགས་མ་ཕྱགས་དགོས། ཤག་དེ་གཙང་མ་བཞག་དགོས། ཤེས་སོང་། གད་གཙང་མ་ཕྱགས་དགོས་རེད། གད་གཙང་མ་ཕྱགས། གད་ཕྱགས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན་ཕྱག་འཚལ་ལེ་ཟེར་གྱི་འདུག་གད་ཕྱགས་ཡ་དེ་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན་སོ་སོ་གི་ཡ་སྐྱབས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཡོང་དུས་སྐབས་ལ་ཡ། སྐུ་གསུང་ཐུགས་རྟེན་སྐུ་གསུང་ཐུགས་གསུམ། སངས་རྒྱས་ཚུར་ཡ་སྤྱན་འདྲེན་ཞུ་དགོས། ཤེས་སོང་། གད་ཕྱགས་གཙང་མ་ང་རང་ཚོ་ལམ་རྒྱུད་ཀྱི་སྐུ་མགྲོན་འདི་ཚོ་ཕེབས་ཡོང་དུས་སྐབས་ལ་ཡ་གཙང་མ་བཟོ་གི་ཡོད། གཙང་མ་ག་ཅིག་བཟོ་དགོས་རེད། སྐུ་མགྲོན་འདི་ཚོ་ཚུར་ཕེབས་པ་ཡིན་ན་རྫོགས་པོ་བཞག་ན་ཡག་པོ་མ་རེད་བ་ཡ། ཨ་ནི་བཟོས་ཚར་བའི་གི་རྗེས་ལ་ཡ་ཡོན་ཆབ་ཕུལ་དགོས་རེད། ཤེས་སོང་། ཡོན་ཆབ་ཕུལ། སྤོས་ཕུལ། ཨ་ནི་སྨོན་ལམ་རྒྱབ་ཡོང་དུས་སྐབས་ལ་ཡ་ད་ལྟ་བཟང་སྤྱོད་སྨོན་ལམ་གྱི་སྒོ་ལ་ཡ། ཡན་ལག་བདུན་པ་ཡོད་བ། ཡན་ལག་བདུན་པ་ཚང་མ་བློར་འཇུག་གི་ཡོད། ཇི་སྙེད་སུ་དག་ཆོས་ཀྱི་ཇི་སྟེང་ན་བ་ལ་མ་ཕྱག་འཚལ་བ་ལ་ཤེས་བྱ་བ་ཚུལ་ཡོད། ཡན་ལག་བདུན་པ། ཨོ་འདི་འདོན་དགོས། འདིའི་ནང་ལོགས་ཕྱག་འཚལ།